ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། འདིར་ཚོགས་འདུ་ལ་ཕེབས་པའི་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གཙོས་པའི་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དང་། གླིང་མཆོག་སྤྲུལ་རིན་པོ་ཆེ་མཁན་པོ་མཁན་ཟུར་གྱིས་གཙོས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། བཀྲ་ཤིས་ཀྱི་མིའི་དབང་པོ། འདིར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་པདྨ་ཤྲཱི་དགེ་བཤེས་ངག་དབང་བསམ་གཏན་མཆོག་ངའི་སྔ་མའི་ལས་གྲོགས་རྙིང་པ་རྣམ་པ་ཚོ་དང་། སྐུ་མགྲོན་རྣམ་པ་ཚོ། སློབ་གཉེར་ཁང་གི་ལས་བྱེད་སློབ་ཕྲུག་དགེ་རྒན་ཡོངས་སུ་རྫོགས་པ་ལ། ཐོག་མ་དེ་ཁྱེད་རང་ཚོ་འདིར་ཕེབས་པའི་གཙུག་ལག་སློབ་གཉེར་ཁང་གི་ཚོགས་མི་ཡོངས་རྫོགས་ལ། རྡ་རམ་ཤ་ལའི་བཀའ་ཤག་གི་ངོས་ནས། ང་རང་སྒེར་གྱི་ངོས་ནས། ཕྱི་ལོ་2011གི་གསར་ཚེས་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་འདས་པའི་ལོ་མང་པོ་ཅིག་གི་རིང་ལ་ཤེས་ཡོན་དང་ཉམས་ཞིབ་ཀྱི་ཕྱག་ལས་མང་པོ་ཞིག་གནང་ཐུབ་པ། ད་རེས་སྐྱབས་མགོན་རིན་པོ་ཆེ་དེ་ཞབས་སོར་འཁོད་པའི་སྐབས་ལ་ཡ། རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྲོ་ཐུབ་པ་བཅས་ཞེ་དྲག་ཡག་པོ་བྱུང་ཤག་རྗེས་སུ་ཡི་རང་གི་ཐོག་ནས་བཀྲ་ཤིས་བདེ་ལེགས་དང་བསྔགས་བརྗོད་ཞུ་རྒྱུ་ཡིན། ཕྱི་ལོ་2001གི་ཟླ་བ་དང་པོའི་ཚེས་2ཀྱི་ཕྱི་དྲོ། ཆུ་ཚོད་9པ་ཙམ་ཅིག་ལ། ངས་ད་ལྟའི་ཉེ་བའི་རིགས་བདག་དགེ་བཤེས་བསམ་གཏན་ལགས་ལ་ཡ་རྩིས་སྤྲོད་བྱས་པ་རེད། དེ་ནས་དེ་རིང་ལོ་10དང་ཉི་མ་9ཏག་ཏག་འཁོར་འདུག་ལོ་10དང་ཉི་མ་9འཁོར་བའི་རྗེས་ལ་ཡ། བསྐྱར་དུ་ཁྱེད་རང་ཚང་མ་མཇལ་ཡག་དང་། སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་གཏམ་བཤད་བྱེད་ཡག་གོ་སྐབས་བྱུང་བ་དེ་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། སྐལ་བ་བཟང་པོ་ཡིན་དགོས་པའི་རྒྱུ་མཚན་རབ་དེ་ག་རེ་རེད་ཟེར་ན། ལོ་10འི་རིང་ལ་ཡ། གཙུག་ལག་སློབ་ཁང་འདིའི་ནང་། དེ་སྔའི་ལོ་30འི་རིང་ལ་ཡར་རྒྱས་ཕྱིན་པ་ལས་ལྡབ་ཁ་ཤས་ཀྱིས་ལྷག་པ་གི་ཡར་རྒྱས་ཕྱིན་འདུག་ཕྱིའི་སྣོད་དང་ནང་གི་བཅུད་གཉིས་ཆ་གི་ཐོག་ལ་ཡ། དེ་སྔས་མ་འདི་ལས་ཀ་བྱས་མྱོང་མཁན་གཅིག་གིས་བསྐྱར་དུ་མཐོང་བའི་སྐབས་ལ་ཡ། སེམས་གཏིང་ནས་སྤྲོ་བ་སྐྱེ་ཡ་དང་། དགའ་པོ་ཡོང་ཡག་གི་གཞི་རྩ་གཅིག་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཙོ་བོ་ཉེ་བའི་རིགས་བདག་མཆོག་དང་། ཨ་ནི་ཉེ་བའི་རིགས་བདག་དང་ཆབས་ཅིག་ཏུ་ཁོང་གི་དབུ་ཁྲིད་ལམ་སྟོན་གྱི་འོག་ལ། ཕྱག་ལས་གནང་མཁན་གྱི་སློབ་དཔོན་དགེ་རྒན་ལས་བྱེད་སློབ་ཕྲུག་ཚང་མ་ལོག་ལ་ཞེ་དྲག་ཡག་པོ་བྱུང་ཤག་ཅེས་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་མ་འོངས་པ་ལ་ད་དུང་ཐོག་མར་གཙུག་ལག་སློབ་ཁང་འདི་ཕྱག་བཏབ་པའི་སྐབས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐབས་དེའི་རྒྱ་གར་གྱི་སྲིད་བློན་སྐུ་གཤེགས་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་རྣམ་པ་ལྷན་རྒྱས་ཀྱི་གཟིགས་སྣང་དང་ཕུགས་དམིགས་ག་འདྲས་ཅིག་བཟུང་ཡོད་པ་ནང་བཞིན། བོད་མི་རིགས་དང་རྒྱ་གར་མི་རིགས་གཉིས་ཆ་གི་ཕན་བདེ་རླབས་ཆེན་སྒྲུབ་ཐུབ་ཡག་གི་ཤེས་ཡོན་གྱི་བསྟི་གནས་ཅིག་ལ་ཡ་ཆགས་ཡག་གི་རེ་བ་བྱེད་ཀྱི་ཡོད། རེ་བ་བྱས་པ་ནང་བཞིན་འགྲུབ་ཡག་གི་རྒྱུ་ཆ་ཡང་འཛོམས་ཀྱི་འདུག་བསམ་གྱི་འདུག་ད་འདི་ཉེ་བའི་རིགས་བདག་མཆོག་གིས་ལས་དོན་སྙན་ཐོའི་ནང་ལ་གསུངས་པ་ནང་བཞིན། གཙུག་ལག་སློབ་ཁང་འདིའི་བརྒྱུད་ནས་ཕྱི་ནང་གི་རིག་གཞུང་དང་སློབ་གཉེར་གྱི་ལྟེ་གནས་མང་པོ་ཅིག་དང་འབྲེལ་བ་ཆེན་པོ་བྱུང་བ་དང་། སློབ་ཁང་འདི་རང་གི་ནང་ལོགས་ལས་ རིགས་སྡེ་མང་པོ་ཅིག་གསར་པ་དབུ་འཛུགས་གནང་ཐུབ་པ་བྱུང་བ། དེ་ཚོ་ཚང་མས་ག་རེ་མངོན་པར་གསལ་བ་བྱེད་ཀྱི་ཡོད་རེད་གསུངས་པ་ཡིན་ན། མ་འོངས་པ་ལ་ཡ་གོ་སྐབས་དང་རེ་བ་ཆེན་པོ་ཅིག་ཡོད་པ་དེ་མངོན་པར་གསལ་བར་བྱེད་ཀྱི་ཡོད་རེད། བོད་ཀྱི་གསོ་བ་རིག་པ་ལྟ་བུ་ལ་མཚོན་པ་ཡིན་ན། ཐོག་མ་འདི་བཙུགས་པའི་སྐབས་ལ་རྒྱ་གར་གཞུང་གི་ངོས་ལེན་མེད་བཞིན་དུ་ཨུ་ཚུགས་བརྒྱབ་ནས་བཙུགས་པ་ཅིག་རེད། ཨུ་ཚུགས་བརྒྱབ་ནས་བཙུགས་པའི་སྐབས་ལ་ཡ། རྒྱ་གར་གྱི་ཁྲིམས་ཐོག་ནས་ངོས་ལེན་རག་ཡག་གི་སྤོབས་པ་དང་ཡིད་ཆེས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཙུགས་པ་ཞིག་རེད། ངོས་ལེན་བྱུང་ཡག་ལ་དུས་ཚོད་ཕྲན་བུ་འགོར་བ་དང་། དུས་ཚོད་ཕྲན་བུ་འགོར་དགོས་ཡག་དེ་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་ཁོངས་ལ་ཡ་ཚུད་འགྲོ་ཡག་གི་ཉེན་ཁ་བྱུང་བ་ཡིན་ཙང་། དེའི་ཁོངས་ལ་མ་ཚུད་པ་བྱས་ནས་བོད་ཀྱི་གསོ་བ་རིག་པ་དེ་རྒྱ་གར་གྱི་ཚེའི་རིག་བྱེད་ནས་རིག་གནས་ཐ་དད་ཡིན་པ་གསལ་པོ་གནས་ཐུབ་ཡག་ཅིག་གི་ཆེད་དུ་དུས་ཚོད་འགོར་བ་ཡིན་ནའི་བཟོད་བསྲན་བྱས་ནས་སྒུག་པ་རེད། སྒུག་པ་དེ་གོ་ཆོད་པ་རེད་ལ། ད་ད་ལྟའི་གནས་སྐབས་ལ་ཡ་བོད་ཀྱི་གསོ་བ་རིག་པ་རང་གི་ངོ་བོ་ལ་ཡ། རྒྱ་གར་གྱི་ཚེའི་རིག་བྱེད་ལས་ཐ་དད་དུ་ངོས་འཛིན་ཟུར་པ་ཅིག་ཐོབ་པ་དེ། སྤྱི་བཏང་རིག་གནས་ཟེར་ཡ་དེ་ལུང་ཚན་དང་རྒྱལ་ཁབ་ཀྱི་དབྱེ་བ་ཕྱེ་དགོས་ཡ་མེད་པ་ཅིག་རེད་དེ། ཡིན་ནའི་བོད་ཀྱི་གསོ་བ་རིག་པ་འདི་གནད་དོན་མང་པོ་ཅིག་ཐོག་ནས་རྒྱ་གར་གྱི་ཚེའི་རིག་བྱེད་ནས་ཐོག་མ་ལེགས་ཆ་བླངས་ཡོད་པ་ཡིན་ན་ཡང་། དངོས་དོན་བོད་པ་རང་གིས་གསར་གཏོད་བྱས་པའི་རིག་གནས་ཐུན་མོང་མ་ཡིན་པ་ཅིག་ཡིན་པ་དེ། མ་འོངས་པ་ལ་དེ་ངོས་འཛིན་དེ་གནས་ཐུབ་པ་ཡིན་ན། རིག་གནས་ཁོ་རང་ལ་ཡང་ཕན་ཐོགས་ཡོད་པ་ཅིག་གི་གནས་སྟངས་ཅིག་སོང་བ་ཡིན་ཙང་། དེའི་ཐོག་ལ་འབད་རྩོལ་གནང་བ་དང་། འབད་རྩོལ་གནང་བའི་བརྒྱུད་རིམ་གྱི་ནང་ལ། སཱར་ནཱཐ་གཙུག་ལག་སློབ་གཉེར་ཁང་གི་དམིགས་བསལ་ཐུགས་འགན་བཞེས་ཡོད་རེད། སློབ་དཔོན་དགེ་བཤེས་ངག་དབང་བསམ་གཏན་མཆོག་གིས་དམིགས་བསལ་སྐུ་ངལ་བསྐྱོན་ནས། གནས་ཚུལ་མང་པོ་ཅིག་གསལ་པོ་བཟོ་ཡག་ལ་ཡ། ཤེས་ཡོན་གྱི་གནས་བབ་ཀྱི་ཐོག་ནས། རིག་གནས་ཀྱི་ཐོག་ནས། ཆབ་སྲིད་ཀྱི་ཐོག་ནས། སེམས་ཁྲལ་གནང་དགོས་ཡ་ཚང་མ་གནང་བྱས་མཐའ་མ་གསོ་བ་རིག་པ་ངོས་འཛིན་ཐུབ་པ་དེ། གཙུག་ལག་སློབ་ཁང་འདིའི་བྱ་གཞག་གི་གྲུབ་འབྲས་ཅིག་ལ་ཡ་ངོས་འཛིན་བྱེད་ཐུབ་པ་དང་། མ་འོངས་པའི་མཛད་འཆར་གྱི་ནང་གསོ་བ་རིག་པའི་སློབ་གཉེར་ཁང་རང་བྱུང་ཡོད་པ་ཅིག་ཟུར་འཛུགས་ངེས་པར་དུ་གནང་ཐུབ་ཡ་དེའི་ཐོག་ལ། ད་ལྟ་འཆར་གཞི་ཡོད་པ་ནང་བཞིན་ཐུགས་འགན་བཞེས་ནས་ཕྱག་ལེན་ལ་འཁེལ་བ་གནང་རོགས་གནང་ཟེར་ནས་བཀའ་ཤག་ངོས་ནས་འབོད་སྐུལ་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་ད་ལྟ་གསོ་བ་རིག་པའི་སློབ་སྦྱོང་གི་སྡེ་ཚན་ཁ་ཤས་ཅིག་རང་ཡོད་རེད། སྨན་རྩིས་ཁང་རྡ་རམ་ས་ལ་ལ་ཡོད་པ། སྐྱ་བོ་རིག་དང་། དེ་དང་དེ་བཞིན་གྱི་གསོ་བ་རིག་པའི་སྡེ་ཚན་ཆུང་ཙག་ཡོད་པ་དེ་ཚོ་ཚང་མ་ལོ། གཙུག་ལག་སློབ་ཁང་འདིའི་འགོ་ཁྲིད་དང་ལམ་སྟོན་ཅིག་མེད་པའི་འོག་ནས་རྒྱ་གར་གྱི་ཁྲིམས་དང་མཐུན་པ་དང་། རྒྱལ་སྤྱིའི་ངོས་འཛིན་རག་ཡ་ཅིག་གི་མཐོ་རིམ་སློབ་སྦྱོང་གི་ལས་གཞི་ལག་བསྟར་བྱེད་ཐུབ་ཡ་མིའི་མཐུན་རྐྱེན་གྱི་ད་ལྟ་ཁག་པོ་བྱེད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་འདི་གཙུག་ལག་སློབ་ཁང་འདིའི་ལམ་སྟོན་དང་དབུ་ཁྲིད་འོག་ལ་ཡ་སྡེ་ཚན་གཞན་པ་ཚང་མ་ཡང་ཚད་ལྡན་གྱི་སློབ་སྦྱོང་གི་ལྟེ་གནས་དང་། དེ་ནས་ཐོན་པའི་ལག་ཁྱེར་དེ་ཚོ་ཡ་རྒྱལ་ཡོངས་ལ་ངོས་འཛིན་ཡོད་པ་ཅིག་གཅིག་བྱས་ན་གཙུག་ལག་སློབ་ཁང་འདི་ནས་རྒྱུགས་སྤྲོད་བཏང་གནང་དགོས་ཡོད་ནའི་རེད། ཡང་དེ་མ་ཡིན་པའི་གཙུག་ལག་སློབ་ཁང་འདིའི་འབྲེལ་ཡོད་ཀྱི་མཐོ་སློབ་ཟུར་པ་བྱེད་དགོས་ཡོད་ན་རེད། དེ་ཚོ་དེ་རིམ་པ་དགོངས་པ་བཞེས་པ་ཡིན་ན། འབྱུང་འགྱུར་ལ་ཡ་གསོ་བ་རིག་པའི་ལྷ་རྗེ་ག་ཚོད་མང་མང་ཅིག་ཐོན་པ་ཡིན་ན། དེ་དགོས་མཁོ་མེད་པ་དང་། ལས་ཀ་མེད་པ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་རྒྱལ་སྤྱིའི་ནང་གསོ་བ་རིག་པའི་ལམ་འདི་ཡིས་མིའི་ཚོགས་ཁམས་དང་འཕྲོད་བསྟེན་ལ་ཕན་ཐོགས་ཡོད་ངེས་ཤེས་པ་དང་། དེང་རབས་ཀྱི་སྨན་གྱིས་གླགས་མ་འཁེལ་བའི་ན་ཚ་མང་པོ་ཅིག་ཕན་ཐོགས་ཡོད་པ་དེ་མངོན་སུམ་གྱིས་གྲུབ་བསྡད་པ་ཅིག་རེད། ཉམས་ཞིབ་བྱས་ནས་ཡིག་ཐོག་ལ་ཡ་གསལ་པོ་སྟོན་ཡ་ཡོད་པའི་ཡིག་ཆ་རྒྱ་ཆེན་པོ་ཞིག་མེད་པ་ཡིན་ནའི། དངོས་སུ་ནད་པ་རང་གི་ངོས་ནས་དྲག་བྱུང་ཟེར་མཁན་གྱི་ར་སྤྲོད་བྱེད་མཁན་མང་པོ་བྱུང་བ་ཡིན་ཙང་། མ་འོངས་པ་ལ་ཡ་འདིས་སྐྱེ་འགྲོའི་ཚེ་དང་འཕྲོད་བསྟེན་ལ་ཡ་ཏན་ཏན་ཕན་ཐོགས་ཡོད་པ་ཅིག་གི་ཡོང་ཡ་གསུངས་པ་ཡིན་ཙང་། འདིའི་ཐོག་ལ་ངེས་པར་དུ་ད་ལྟ་འཆར་གཞི་ཡོད་པ་ནང་བཞིན་ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཨིན་དི་ར་གྷན་དྷི་ཨོ་པན་ཡུ་ནི་ཝར་སི་ཊི་དང་མཉམ་འབྲེལ་གྱི་ཐོག་ནས་རྒྱལ་ཡོངས་ལ་ཡ་ BA MA གི་ནང་ནང་པའི་རིག་གཞུང་དང་ལྷག་པར་བོད་བརྒྱུད་ནང་པའི་རིག་གཞུང་གི་ཐོག་ནས་རྒྱུགས་སྤྲོད་བཏང་ཡ་དང་ལག་ཁྱེར་ལེན་ཡ་གི་འཆར་གཞི་ཅིག་ཡོད་པ་དེ། ད་ལྟ་ཁོ་རང་ཚོ་ལ་སེམས་ཤུགས་ཡོད་པའི་སྐབས་དེ་ལ་ཚ་ཐོག་དེ་ལ་ཡ་ལག་ལེན་འཁེལ་ཐུབ་པ་ཅིག་གནང་བ་ཡིན་ན། ཞེ་དྲག་ཡག་པོ་ཡོང་གི་རེད་བསམ་གྱི་འདུག་གནས་ཚུལ་དེ་ཡི་བྱུང་རིམ་ལྟ་བུར་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྔ་ལོ་ཨི་གི་ནོ་ནས་གདན་འདྲེན་ཞུས་བྱས་ཡོངས་ཁྱབ་ལ་ཡ་གསུང་བཤད་ཅིག་གི་བཀའ་དྲིན་བསྐྱངས་ཡོད་རེད། དེའི་རྗེས་ད་ག་ནས་ནི་ཁོ་རང་ཚོས་གནས་ཚུལ་འདིའི་ཐོག་ལ་དོ་སྣང་བྱུང་བ་ཅིག་རེད། ད་ཡང་རྒྱ་གར་གྱི་སློབ་སྦྱོང་གི་སྡེ་ཚན་འདི་ཚོ་འགོ་ཁྲིད་དེ་ཚོས་དུས་ཚོད་ངེས་ཅན་གྱི་ཐོག་ནས་བརྗེ་པོ་རྒྱག་འགྲོ་གི་རེད། མངོན་འདོད་ཡོད་པ་དེ་ཚོའི་ལམ་སང་ལག་ལེན་མ་འཁེལ་བ་ཡིན་ན་ཡང་ཡལ་འགྲོ་ཡ་རེ་ཅིག་ཡོད་རེད། དེ་འདྲ་སོང་ཡིན་ཙང་གང་མགྱོགས་མགྱོགས་ཀྱི་ཐོག་ནས་དེ་ཚོ་ལག་ལེན་དུ་བསྟར་གནང་ཐུབ་ཡག་གི་མཐུན་འགྱུར་འདི་ནས་གནང་ཐུབ་པ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་རྗེས་འཇུག་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཙམ་མ་ཡིན་པའི་རྒྱ་གར་རྒྱ་ཐང་གི་ནང་ལོགས་ལ་ཨམ་བེ་ཌ་ཀར་གྱི་རྗེས་འཇུག་དང་ཤཱཀྱའི་རིགས་དང་། དེ་དང་དེ་བཞིན་གྱི་ད་ནང་པའི་རིག་གཞུང་ལ་དོ་སྣང་ཡོད་མཁན་ལོ་རེ་ནས་ལོ་རེ་ཇེ་མང་འགྲོ་གི་ཡོད་རེད། ཁོ་ཚོའི་ཤེས་ཡོན་སློབ་སྦྱོང་གོ་སྐབས་དེ་ལག་ཁྱེར་གཅིག་དང་མཉམ་དུ་བྱུང་བ་ཡིན་ན། ཨ་ནི་རང་གི་ཆོས་ཀྱི་མངོན་འདོད་དང་། ཨ་ནི་རང་གི་མི་ཚེའི་མདུན་ལམ་གཉིས་ཆ་ལོག་ལ་ཡ་མཉམ་དུ་ཕན་ཐོགས་ཅིག་ཡོང་གི་ཡོད་པ་ཡིན་ཙང་། ལྷག་པར་དུ་ཨིག་ནོ་གི་ལག་ཁྱེར་དེ་ཚོ་ད་ལྟ་ཡང་རྒྱ་གར་གྱི་ནང་ཨོ་པན་ཡུ་ནི་ཝར་སི་ཊི་གཞན་པ་དང་མི་འདྲ་བ་ཕྲན་བུ་ཆེ་མཐོང་ཡོད་པའི་གནས་བབ་ཅིག་སྒང་ལ་བསྡད་ཡོད་པ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་དེའི་ཐོག་ནས་བོད་བརྒྱུད་ནང་བསྟན་ནང་པའི་རིག་གཞུང་སྐྱེ་འགྲོའི་བདེ་ཐབས་མང་པོ་ཅིག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཚོ་ལ་ད་ལྟ་ཕན་ཆད་ཐུགས་འགན་བཞེས་པ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ལ་དམིགས་ཀྱིས་བཀར་ནས་ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་སྒྱུ་རྩལ་དང་རྩོམ་རིག་གི་ཐོག་ལས་དགོངས་པ་ཡོད་པ་བཅས་དེ་ཏན་ཏན་གལ་གནད་ཡོད་པ་དང་། བོད་ཀྱི་ཐུན་མོང་གི་རིག་གཞུང་དང་འབྲེལ་བ་ཡོད་པའི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་བོད་རང་གི་ནང་ལེགས་བྱང་རྩ་མེད་གཏོང་ཡག་གི་ལས་དོན་མང་པོ་ཅིག་གིས་བསམ་བཞིན་དུ་ཡང་མིན་ན་མ་ཤེས་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འཆར་གཞི་དང་ལྡན་པའི་ཐོག་ནས། དེ་འདྲའི་སྐབས་ལ་ང་ཚོའི་ངོས་ནས་ལེགས་བྱང་འདི་བྱས་ཏེ་བདག་གཅེས་བྱེད་ཡ་དང་ཉར་ཚགས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་པ་ཡིན་ཙང་། གཙུག་ལག་སློབ་ཁང་འདི་ཡི་ཕུགས་ཀྱི་དམིགས་ཡུལ་ཡང་ད་ག་རེད་ལ། དམིགས་ཡུལ་ཡོད་པ་ནང་བཞིན་གྱི་དོན་རྩར་འཁྱོལ་བ་ཅིག་གི་མུ་མཐུད་ནས་ངེས་པར་དུ་གནང་གི་རེད་ལ་གནང་རོགས་གནང་ཞུ་ཡ་ཡིན། ད་རེས་བཀའ་འགྱུར་བསྟན་འགྱུར་སྐད་ཡིག་གཞན་དག་ལ་ཡང་སྒྲ་སྒྱུར་བྱེད་ཡག་གི་ཚོགས་འདུ་ཆེན་པོ་འདི་འདྲ་ཅིག་གི་ཚོགས་གནང་ཐུབ་པ་དེ་དངོས་གནས་དྲང་གནས་བྱུང་རབས་ཀྱི་དོན་སྙིང་ལྡན་པའི་གནས་སྟངས་ཅིག་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། འདིའི་སྒྲིག་འཛུགས་དང་ལམ་སྟོན་དེ་གཙུག་ལག་སློབ་ཁང་འདི་ནས་གནང་ཐུབ་ཀྱི་རེད་ལ། གནང་པ་ཡིན་ན་དོན་དང་ལྡན་པ་བྱུང་གི་རེད་བསམ་གྱི་ཡོད། སྤྱིར་བཏང་ད་སྒྲིག་འཛུགས་གཅིག་གི་ཐོག་ནས་གནང་ཡ་ཅིག་མ་རེད། སྒྲིག་འཛུགས་བརྒྱ་ཕྲག་མང་པོ་འདི་ཐོག་ལ་སླེབས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་སྒྲིག་འཛུགས་དེ་ཚོ་ཚང་མ་ཕན་ཚུན་མཉམ་རུབ་ཀྱི་ཐོག་ནས། སྤྱི་ཡོངས་ཀྱི་ལམ་སྟོན་བྱེད་ས་ཀྱི་ལྟེ་གནས་རབ་གཅིག་ཡོད་པ་ཡིན་ན། དེ་ཞེ་དྲག་ ཡག་གི་ཡོང་གི་རེད་བསམ་གྱི་འདུག་ཕྱོགས་མང་པོ་ཅིག་ཐོག་ནས་ང་ཚོས་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ནའི་བོད་ཀྱི་སྒྲ་སྒྱུར་འཇིག་རྟེན་ཡོངས་ལ་ཡ་མི་འདྲ་བ་ཅིག་འབུར་དུ་དོད་པ་ཅིག་ཆགས་ཡ་དེ་ག་རེ་རེད་ཟེར་ན། ཆོས་རྒྱལ་རྣམ་པ་ཚོས་རྒྱལ་ཁབ་རང་གི་འགོ་ཁྲིད་ཀྱི་འོག་ནས་སྒྲིག་འཛུགས་ལྡན་པ་ཅིག་གི་ཐོག་ནས་གནང་བ་སོང་བ་ཡིན་ཙང་དེ་འདྲས་ཀྱི་ཐོག་ནས་བྱུང་བ་རེད། དེ་མ་གཏོགས་ལོ་ཙཱ་བ་མི་རེ་ངོ་རེ་གིས་ཁ་འཐོར་ནས་གནང་ཡོད་པ་ཡིན་ན། གྲངས་ཀ་མང་ཉུང་ཅིག་བྱས་ན་ད་ག་ཚོད་བསྒྱུར་ཐུབ་ཡོད་མདོག་ཁ་པོ་རེད་དེ། སྤུས་ཚད་དང་ཨ་ནི་དེ་བཀའ་འགྱུར་བསྟན་འགྱུར་ཟེར་ཡག་གི་ཕྱོགས་བསྡོམས་ཀྱི་སྒྲ་སྒྱུར་གྱི་ངོ་བོ་ཅིག་ལ་ཡ་བསྟན་ཐུབ་པ་ཡོང་ཡ་དེ་རྒྱལ་ཁབ་ཀྱི་འགོ་ཁྲིད་མེད་པ་ཡིན་ན་ཡོང་མ་ཐུབ་ཡ་ཅིག་རེད། ད་ད་ལྟའི་གནས་སྐབས་ལ་ནང་ཆོས་ཀྱི་རྗེས་འཇུག་གི་རྒྱལ་ཁབ་དེ་འདྲའི་འགོ་ཁྲིད་གནང་མཁན་ནི་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་གཙུག་ལག་སློབ་ཁང་འདི་འདྲས་ཅིག་ནས་གནང་ཐུབ་པ་ཡིན་ན། ད་རང་ཞོགས་ཀའི་ཚོགས་འདུ་ནང་ལ་དུས་ཚོད་མེད་པ་ཡིན་ཙང་ངས་བསམ་ཚུལ་ཞུ་ཡ་གོ་སྐབས་བྱུང་མ་སོང་། དེ་རྗེས་དེ་པོ་རོ་ཕེ་སར་ཐོར་མན་ལ་ཡ་ཟུར་དུ་ངས་སྙན་སེང་ཞུས་ཡོད། ཁོ་རང་གིས་ཕར་དེ་གནང་གི་ཡིན་གསུངས་འདུག་དོན་དག་རྡོག་རྡོག་རབ་དེ། སྐད་ཡིག་གཞན་པ་ཚང་མའི་ནང་ལ་ཆ་ཚང་བ་ཅིག་ང་ཚོ་བཟོ་ཐུབ་ཀྱི་མ་རེད་དེ། སྐད་ཡིག་མི་ཉུང་བ་ཅིག་དང་མཉམ་དུ་ལ་ཡ་གལ་གནད་ཆེ་བའི་མིང་ཚིག་དེ་ཚོ་གཅིག་གྱུར་ལ་གཏན་འབེབས་ཐུབ་པ་བྱུང་བ་ཡིན་ན། དེ་མེད་དུ་མི་རུང་བ་ཅིག་རེད་བསམ་གྱི་ཡོད། གཅིག་གྱུར་ལ་གཏན་འབེབས་གནང་པའི་སྐབས་ལ་ཡང་། སྔོན་གྱི་ལོ་ཙཱ་བ་ཚོས་སྒྲ་སྒྱུར་བམ་པོ་གཉིས་པ་དང་། བྱེ་བྲག་བཤད་མཛོད་ཆེན་པོའི་ནང་ལ། ག་འདྲས་བྱས་ནས་གཏན་འབེབས་གནང་པ་ནང་བཞིན་ལམ་སྲོལ་དེ་འདྲས་ཅིག་འོག་ནས་གཏན་འབེབས་གནང་ཐུབ་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲས་སོང་བ་ཡིན་ཙང་ཚང་མས་སྤྱི་ཡོངས་ཀྱི་ཐོག་ནས་ངས་དང་པོ་དེ། བྱེ་བྲག་བཤད་མཛོད་ཆེན་པོ་དང་། སྒྲ་སྒྱུར་བམ་པོ་གཉིས་པ། བྱེ་བྲག་བཤད་མཛོད་འབྲིང་པོ་ཡིན་ཟེར་གྱི་རེད། སྒྲ་སྒྱུར་བམ་པོ་གཉིས་པ་དེ་གཉིས་ཆ་ལོག་དེ། དབྱིན་ཇིའི་སྐད་དང་སྐད་ཡིག་གཞན་པ་གལ་གནད་ཆེ་བ་ཁ་ཤས་ཅིག་ནང་ལ་བསྒྱུར་ན། དེ་བསྒྱུར་བའི་ཐོག་ལ་ཡ། དུས་ཕྱིས་སུ་དེ་དང་མཉམ་དུ་ལ་དུས་ཕྱིས་སུ། བོད་སྐད་ནས་སོག་སྐད་ལ་བསྒྱུར་བའི་ལས་གཞི་གཞི་རྒྱ་ཆེན་པོ་ཅིག་གི་བརྩམས་གནང་པ་དེའི་སྐབས་ལ་ཡ། ཐམས་ཅད་མཁྱེན་པ་ལྕང་སྐྱ་རོལ་པའི་རྡོ་རྗེས། དག་ཡིག་མཁས་པའི་རྣ་རྒྱན་གྱི་ནང་ལ་སྒྲ་སྒྱུར་བམ་གཉིས་དང་གཅིག་པ་ཅིག་ཡང་ལམ་སྟོན་ཅིག་གནང་ཡོད་རེད། དང་པོའི་སྒྲ་སྒྱུར་བམ་པོ་གཉིས་པ་དེ་ལེགས་སྦྱར་ནས་བོད་སྐད་དུ་བསྒྱུར་སྟངས་ཀྱི་ལམ་སྟོན་རེད། ལྕང་སྐྱ་གི་ལམ་སྟོན་དེ་བོད་སྐད་ནས་སོག་སྐད་ལ་བསྒྱུར་སྟངས་ཀྱི་ལམ་སྟོན་རེད། དེ་ནང་ལོགས་ལས་ལྕང་སྐྱས་ཡང་ལེགས་སྦྱར་ནས་བོད་སྐད་དུ་བསྒྱུར་བ་དང་མི་འདྲ་བའི་བོད་སྐད་ནས་སོག་སྐད་ལ་བསྒྱུར་བའི་སྐབས་ལ་ཡ་དམིགས་བསལ་དཀའ་ངལ་ཡོང་ཡ་དེ་བྱས་ཏེ་ཟུར་འདོན་གནང་ནས་ལམ་སྟོན་ཅིག་གནང་ཡོད་རེད། དེ་ཡི་དེ་མཉམ་དུ་ལ་མཐུད་བྱས་དབྱིན་ཇི་སྐད་ལ་སོགས་པ་སྐད་ཡིག་གཞན་པ་ནང་བསྒྱུར་གནང་ན། ད་ལྟ་ཡོད་པའི་བྱེ་བྲག་བཤད་མཛོད་ཆེན་པོའི་ཚིག་མཛོད་དེ་གི་མཇུག་ལ་ཡ། ད་ལྟ་དགོས་མཁོ་ཆེ་བའི་ཚིག་གསར་པ་བཅས་ཏེ་གནས་ཀྱི་གནས་ཀྱི་བྱས་ནས་ཕྱིན་པ་ཡིན་ན། ཨ་ནི་ལོ་ཁ་ཤས་ཅིག་གི་རྗེས་ལ་ཡ། སྤྱི་ཡོངས་ཀྱི་ཚིག་མཛོད་ཆེན་པོ་ཅིག་ཆགས་ཐུབ་ཡ་དང་། ཨ་ནི་བསྒྱུར་སྟངས་ཀྱི་ལམ་སྟོན་བྱས་ཏེ་ཡག་པོ་ཡོང་གི་རེད་བསམ་གྱི་འདུག་སྒྲ་སྒྱུར་བམ་གཉིས་དང་བྱེ་བྲག་བཤད་མཛོད་གཞི་ལ་བཞག་པའི་ཐོག་ནས། ད་དེ་རིང་སང་ཉིན་བོད་སྐད་ནས་སྐད་ཡིག་གཞན་པ་ལ་བསྒྱུར་བའི་སྐབས་ལ་དམིགས་བསལ་དཀའ་ངལ་ག་རེ་འཕྲད་ཀྱི་རེད། དེ་ལ་ཡ་གདོང་ལེན་ག་འདྲས་བྱེད་དགོས་རེད། དེའི་ལམ་སྟོན་ཅིག་སྔས་མ་ནང་བཞིན་རྒྱལ་པོའི་བཀས་བཅད་ནས་གནང་ཡ་ད་མེད་པ་རེད། ད་ཡིན་དེ་རིང་སང་ཉིན་མང་གཙོ་སོང་བ་ཡིན་ཙང་། ཁྱེད་རང་ཚོ་མཁས་པ་ཚོ་རུག་རུག་གནང་བྱས། དེ་འདྲས་ཀྱི་ལམ་སྟོན་གསར་པ་ཅིག་གི་བརྩམས། དེ་སྤྱི་མོས་མང་མོས་ག་འདྲས་ཅིག་གི་ཐོག་ནས་ཐག་བཅད་པ་ཡིན་ན། ཐག་བཅད་ནས་ཐེབས་པ་ཡིན་ན། ཏན་ཏན་སྒྲིག་འཛུགས་ལྡན་པ་ཅིག་གི་ཐོག་ནས་སྒྲ་སྒྱུར་གྱི་ལས་དོན་དེ་ཚགས་ཚུད་པོ་ཡོང་གི་རེད་བསམ་གྱི་འདུག་བྱེ་བྲག་བཤད་མཛོད་ཆེན་པོ་དང་སྒྲ་སྒྱུར་བམ་གཉིས་གཞི་ལ་བཞག་པའི་ཐོག་དེ་ལ་ཡ། ཨ་ནི་ཚིག་མཛོད་བཟོ་ཡ་དང་ཆབས་ཅིག་ཏུ། ད་དུང་མདོ་དང་བསྟན་བཅོས་རང་གི་ནང་ལ་ཡ་ཡོད་པའི་གནས་ཚུལ་ཁ་ཤས་ཅིག་དེ་མཉམ་དུ་ལ་སྦྱར་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་མདོ་གི་ནང་ལ་ཡ། དོན་རྣམ་པར་ངེས་པའི་མདོ་ལྟ་བུ་ཅིག་ཨརྠ་བི་ནིཤ་ཅ་སུ་ཏྲ་ཟེར་ཡ་དེ་ནང་ལ། རྣམ་གྲངས་མང་པོ་ཞེ་པོ་ཅིག་གི་སྒྲ་དོན་དེ་གསལ་པོ་བྱས་ནས་གཏན་ལ་ཕབ་ཡོད་རེད། བྱས་ཙང་རྣམ་གྲངས་དེ་བྱས་དེའི་སྒྲ་དོན་མདོ་རང་གི་ནང་གཏན་ལ་ཕབ་པ་དེ་ཚོ། ད་ལྟ་ཡང་ང་ཚོས་སྒྲ་སྒྱུར་གྱི་ཐོག་ལ་བེད་སྤྱོད་བཏང་གི་ཡིན་ན། ཏན་ཏན་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་ཡོད། དེ་དང་ཕྱོགས་གཅིག་ཏུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི། ད་ངས་མཚན་དེ་བརྗེད་ཀྱི་འདུག། དྷརྨ་སང་གྲ། དྷརྨ་སང་གྲ་ཆོས་ཡང་དག་པར་སྡུད་པ། ཆོས་ཡང་དག་པར་སྡུད་པ། དེ་ཡང་ང་ཚོའི་སྒྲ་སྒྱུར་ལ་ཡ་ཏན་ཏན་ཕན་ཐོགས་ཡོད་པའི་གཞུང་ཅིག་ཆགས་ཀྱི་རེད་བསམ་འདུག། དེ་དང་ཆབས་ཅིག་ཏུ། མདོ་དང་བསྟན་བཅོས་ཟེར་ཡག་གི་གནས་ཚུལ་སྡེ་ཚན་འདྲ་པོ་གཉིས་ཡོང་ཡག་དེ། སྟོན་པ་རང་ཉིད་ཀྱི་ཞལ་ནས་གསུངས་པའི་བཀའ་དང་། སེམས་ཅན་གྱིས་བརྩམས་པའི་འགྲེལ་པའི་གཞུང་ལུགས་ལ་ཡ་བཀའ་བསྟན་བཅོས་ཟེར་ཡག་གི་དབྱེ་བ་དེ་ཕྱེ་གི་ཡོད་རེད། བྱས་ཙང་བསྟན་བཅོས་དེ་ཡང་མདོ་གང་ཡང་རུང་བའི་དགོངས་པ་འགྲེལ་བའི་བསྟན་བཅོས་ཅིག་ཡིན་དགོས་དུས་སྐབས་ལ། དགོངས་པ་འགྲེལ་ཚུལ་དེ་གང་བྱུང་གི་རང་སྣང་གང་ཤར་གྱི་འགྲེལ་ན་མ་འགྲིག་པ་བྱས་ནས། མདོ་སྡེ་ལ་ཡ་དགོངས་འགྲེལ་བརྩམས་ཚུལ་གྱི་ཆེད་དུ། སློབ་དཔོན་དབྱིག་གཉེན་གྱིས་རྨད་དུ་བྱུང་བའི་བསྟན་བཅོས་ཅིག་གི་མཛད་ཡོད་རེད། རྣམ་བཤད་རིགས་པ། རྣམ་བཤད་རིགས་པ་ལྟ་བུ་ལ་མཚོན་པ་ཡིན་ན། འཇིག་རྟེན་འདིའི་ནང་ལོགས་ལ་ཡ། གཞུང་ལུགས་གཞན་པ་སུ་ལ་ཡང་འགྲེལ་པ་བརྩམས་སྟངས་ཀྱི་བསྟན་བཅོས་ཅིག་ཁྱོན་ནས་ཡོད་མ་རེད། ངས་ཡོད་མ་རེད་ཟེར་ནས་ཐག་བཅད་ནས་ཞུ་ཐུབ་ཀྱི་ཡོད། ང་ཚོས་དེ་འགྲེལ་པ་བརྩམས་པ་ལས་འགྲེལ་པ་བརྩམས་ཡག་གི་ལམ་དང་ལུགས་སྲོལ་ག་འདྲ་ཡིན་པ་ཅིག་གསལ་པོ་བྱས་ནས་སྟོན་པའི་རྣམ་བཤད་རིགས་པ་དེ་ངེས་པར་དུ་སྒྲ་སྒྱུར་གནང་མཁན་ཚོས་གཟིགས་དགོས་རེད་བསམ་འདུག། རྣམ་བཤད་རིགས་པའི་ནང་ལ་གཟིགས་པ་ཡིན་ན། ཨ་ནི་མདོ་ཡི་དགོངས་པ་འགྲེལ་ཚུལ་ཡང་དག་པ་ཅིག་བསྟན་ཡོད་པ་ཡིན་ཙང་། མདོ་དེ་ཚོ་བསྒྱུར་བའི་སྐབས་ལ་ཏན་ཏན་ཕན་ཐོགས་ཡོང་བ་ཙམ་དུ་མ་ཟད་པའི་མིང་གཅིག་དོན་མང་ལ་འཇུག་པའི་རིགས་དེ་བཅས་དེ། རྣམ་བཤད་རིགས་པའི་ནང་ལ་གསལ་བ་ནང་བཞིན་ཅིག་གི་ཁུངས་གཏུགས་ཀྱི་བསྟན་བཅོས་གཞན་པའི་ནང་ལ་གསལ་གྱི་ཡོད་མ་རེད། མིང་གཅིག་དོན་མང་ལ་འཇུག་པ་དེ་ཡག་པོ་ཅིག་མ་ཕྱིན་པ་ཡིན་ན་སྒྲ་སྒྱུར་གྱི་སྐབས་ལ་དཀའ་ངལ་ཆེ་ཤོས་ཡོང་ཡག་གི་གནས་སྟངས་གཅིག་དང་། མཚམས་རེ་ལོ་ཙཱ་བ་སྔ་མ་ཚོས་བསྒྱུར་ཐབས་མ་བདེ་བ་བྱས་ནས་ལེགས་སྦྱར་གྱི་སྐད་རང་འཇགས་བཞག་པ་དེ་འདྲའི་བྱུང་བ་རེད། དཔེར་ན་ཀོ་ཤིག། སཾ་སྐྲྀ་ཏའི་སྐད་ལ་ཀོ་ཤིག་ཟེར་ཡ་ལྟ་བུར་ཆ་མཚོན་པ་ཡིན་ན་ང་ཚོས་ཀོ་ཤི་ཀ་ཟེར་ལབ་ཀྱི་རེད་བ། ཀོ་ཤི་ཀ་ཟེར་ཡ་དེ་བོད་སྐད་ལ་མ་བསྒྱུར་བ་དེ་མིང་གཅིག་དོན་མང་ལ་འཇུག་པའི་ཚིག་ཅིག་སོང་བ་ཡིན་ཙང་། ཨ་ནི་སྐབས་དང་དོན་ག་པ་ལ་ཡ་ག་པ་སྦྱར་དགོས་ཡོད་པ་ནོར་ཡག་གི་དོགས་པ་གནང་ནས་ཁོ་རང་འཇགས་བཞག་བཞག་པ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་རྣམ་བཤད་རིགས་པའི་ནང་ལོགས་ལ་བཤད་པའི་མིང་གཅིག་དོན་མང་ལ་འཇུག་པའི་གནས་ཚུལ་དེ་ཚོ་ཡང་སྒྲ་སྒྱུར་གྱི་ལམ་གྱི་ཐོག་ལ་ཡང་ངེས་པར་དུ་དགོས་མཁོ་ཡོད་པ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་རྣམ་བཤད་རིགས་པ་ལྟ་བུ་དེ་ད་ལྟ་ངས་གོང་དུ་ཞུས་པའི་སྒྲ་སྒྱུར་བང་རྙིང་དང་། བྱེ་བྲག་བཤད་མཛོད་ཆེན་པོ་དང་། དེ་ནས་ཆོས་ཡང་དག་པར་སྡུད་པ་དང་དོན་རྣམ་པར་ངེས་པའི་བློ་དང་། ཨ་ནི་དེའི་རྗེས་ལ་ཡ། རྣམ་བཤད་རིགས་པ། དེ་རྗེས་དེ་ཕྱོགས་བསྡོམས་བརྒྱབ་ནས་དེབ་གཅིག་གི་དེབ་གཅིག་གཉིས་ག་ཚོད་ཆགས་ཀྱི་ཡོད་ནའི་དེ་འདྲས་ཅིག་བཟོས་གནང་བ་ཡིན་ན། ཨ་ནི་དེ་སྒྲ་སྒྱུར་གྱི་ཕྱག་ལས་གནང་མཁན་ཚང་མ་ལོག་གི་མཉམ་སྤྱོད་ཅིག་བྱས་ནས་གང་གའི་སྤྱི་ཡོངས་ལ་ཡ་མཉམ་སྤྱོད་གནང་ཐུབ་པ་ཡིན་ན། ཏན་ཏན་ཐུགས་ཕན་གསོས་པ་ཡོང་གི་རེད་བསམ་འདུག། དེ་ནས་སྒྲིག་འཛུགས་ཀྱི་ཆ་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། འདི་ནས་དབུ་ཁྲིད་གནང་ཐུབ་པ་ཡིན་ན་སྒྲིག་འཛུགས་གང་ག་ལོག་ཨ་ནི་ཕན་ཚུན་འབྲེལ་ལམ་ཡག་པོ་ཞིག་བྱས་ནས། ད་ད་རེས་སང་ཉིན་ཨིན་ཊར་ནེཊ་ཟེར་ཡ་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ཨིན་ཊར་ནེཊ་གི་ཐོག་ནས་ལས་སླ་པོ་ཞེ་པོ་ཅིག་གི་འབྲེལ་བ་གནང་ཡ་ཡོད་རེད། དཔེར་ན་ང་རང་ལྟ་བུ་ལ་ཆ་མཚོན་པ་ཡིན་ན། སྤྱི་བཏང་གི་ཆ་ནས་དེང་རབས་དང་། དེང་རབས་ཀྱི་ལམ་སྲོལ། དེང་རབས་ཀྱི་ལམ་སྲོལ་དུ་བསྒྱུར་བ། Modern, modernity and modernization། གསུམ་ཆ་ལོག་ལ་ཡ་མི་ཚེ་གཅིག་ལ་དགག་བྱ་བརྒྱབ་ནས་འགལ་ཟླ་བྱས་ནས་བསྡད་མཁན་ཅིག་ཡིན། ཡིན་པ་ཡིན་ནའི་ཀམ་པུ་ཊར་ལྟ་བུ་དེང་རབས་ཀྱི་ལག་ཆ་སྤྱད་དེ་རྒྱ་གར་ནང་ལ་ཡོངས་གྲགས་མ་ཆགས་གོང་ནས་ངས་དང་པོ་ནས་དང་དུ་བླངས་མཁན་གྲངས་ལ་ཡོད། བ་ན་ར་སི་ཧིན་དུ་ཡུ་ནི་ཝར་སི་ཊི་གི་ནང་ལ་ཀམ་པུ་ཊར་མ་སླེབས་གོང་ལ་སར་ནཱ་ཐ་ལ་ཀམ་པུ་ཊར་སླེབས་ཚར་བ་རེད། སླེབས་པ་ཙམ་དུ་མ་ཟད་པའི་ཨེ་པལ་མེག་ཀིན་ཏོག་ཞེས་བྱ་ང་ཚོས་བདམས་ནས་ལེན་པ་རེད། དེ་འདྲ་ཡིན་ཙང་ཨིན་ཊར་ནེཊ་དེ་ཞེ་དྲག་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་མཁས་པ་རྣམ་པ་ཚོས་ཨིན་ནར་ནེཊ་དེ་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག། བྱས་ཙང་ཨིན་ཊར་ནེཊ་རྐྱང་རྐྱང་བྱས་ནས་ཨིན་ནར་ནེཊ་དེ་མེད་པ་ཡིན་ན། ཨ་ནི་ཨིན་ཊར་ནེཊ་རྐྱང་རྐྱང་གིས་ཞེ་པོ་ཅིག་གི་རླབས་ཆོད་ཀྱི་མ་རེད་བསམ་འདུག། ཨིན་ཊར་ནེཊ་དང་མཉམ་དུ་ལ་མཁས་དབང་ཚོས་ཨིན་ནར་ནེཊ་དེ་བརྟན་པོ་ཅིག་བཟོས་གནང་ཐུབ་པ་ཡིན་ན། ཡག་པོ་ཆགས་ཀྱི་རེད་བསམ་གྱི་ཡོད། ཨ་ནི་བསྐྱར་དུ་ཉེ་བའི་རི་དྭགས་མཆོག་དང་འདི་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཡ་ངས་རྗེས་སུ་ཡི་རང་དང་། ཨ་ནི་ད་ལྟ་ང་ཚོའི་རེ་འདུན་ཡོད་པ་བྱས་ཏེ་ངེས་པར་དུ། ཨ་ནི་དེ་དང་ཆབས་ཅིག་ཏུ་ད་ལྟ་ངས་སྒྲ་སྒྱུར་གྱི་ཐོག་ལ་ཞུ་ཡག་གི་དོན་དག་གཉིས་ཅིག་ལས་བཞག་སྒྲ་སྒྱུར་ཡག་གི་སྔོན་ལ་ཡ་བསྒྱུར་བྱའི་བཀའ་དང་བསྟན་བཅོས་ག་རེ་ཡིན་པ་ཡིན་ནའི་དེའི་དཔེ་ཆ་དག་པོ་ཅིག་དང་གཏན་ལ་འཁེལ་བ་ཅིག་སྔོན་གྱི་ལོ་ཙཱ་བ་དེ་ཚོས་རྒྱ་གར་ཤར་ནུབ་ལྷོ་གསུམ་གྱི་དཔེ་དང་བསྡུར་ནས་ཡང་ནས་ཡང་དུ་ཞུ་དག་མཛད་དགོས་བྱུང་བ་རེད། ད་ད་ལྟ་ང་ཚོའི་བཀའ་འགྱུར་བསྟན་འགྱུར་ལ་ཆ་མཚོན་པ་ཡིན་ནའི་བོད་ཀྱི་ནང་ལ་ཡ་པར་མ་མི་འདྲ་བ་ཡང་བཞི་ལྔ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལོ་བཀའ་འགྱུར་ལྟ་བུ་ཡིན་ན་བོད་ནས་དཔེ་བསྡུར་བྱས་ནས་གྲུབ་ཡོད་རེད། བསྟན་འགྱུར་ཡང་གྲུབ་མདོག་ཁ་པོ་རེད་བསམ་འདུག་ཡིན་ནའི་བོད་ནས་ད་ལྟ་དཔེ་བསྡུར་གནང་བཞག་པ་དེ་སྤྱིར་བཏང་རླབས་ཆེན་གྱི་བྱ་བ་ཆེན་པོ་གཅིག་གི་བསྟན་པའི་བྱ་བ་ཆེན་པོ་གཅིག་འགྲུབ་པ་རེད། ཡིན་ནའི་དེས་དཔེ་བསྡུར་གནང་པ་ཙམ་གྱིས་མ་གཏོགས་དཔེ་བསྡུར་གནང་ནས་མཐའ་མའི་དག་ག་འདི་ཡིན་མ་དག་པ་འདི་ཡིན་ཟེར་ནས་ཐག་གཅོད་དེ་གནང་ཡོད་མ་རེད། ད་ད་ལྟ་དཔེ་བསྡུར་ཡོད་པ་དེའི་ཐོག་ནས་ང་རང་ཚོའི་ངོས་ནས་དག་པ་འདི་ཡིན་མ་དག་པ་འདི་ཡིན་ཟེར་ཡ་ཅིག་གི་དག་པའི་རྩ་གཞུང་གསལ་པོ་ཅིག་བཀའ་འགྱུར་བསྟན་འགྱུར་གཉིས་ཆར་གྱི་བཟོ་ཡ་དེ་ད་ལས་ཀ་ཞེ་དྲག་ཆེན་པོ་ཞེ་དྲག་རེད། དེ་ངེས་པར་དུ་བཟོ་གནང་དགོས་ཡ་དེ་ཁྱེད་རང་ཚོས་ཁ་སང་བགྲོ་གླེང་གནང་པའི་ཆོད་དོན་དེ་ཚོ་ནང་ལ་འདུག་ལ། དེ་ངེས་པར་དུ་ང་ཚོ་སྔོན་ལ་ཕྱག་ལས་གནང་དགོས་ཡ་ཅིག་ད་དཔེ་ཆ་རེ་རེ་བཞིན་ནས་ད་ལྟ་བསྒྱུར་བཞིན་པའི་མཛད་པ་པོ་དེ་ཕྱག་ལས་གནང་མཁན་མཁས་པ་དེ་ཚོ་ཡིན་ནའི་བསྒྱུར་བཞིན་པའི་སྐབས་ལ་ཡ་ད་དུང་རང་གི་བསྒྱུར་བྱའི་རྩ་གཞུང་དེ་མ་དཔེ་ཚང་མ་དང་བྲིས་མ་དང་པར་མ་གང་ཡོད་པ་དང་བསྡུར་ནས། དངོས་ཀྱི་འགྱུར་གང་ཡོད་པ་དང་བསྡུར་ནས། བྱུང་ན་ལེགས་སྦྱར་སྐད་ཡོད་པ་དེ་ཚོ་ལེགས་སྦྱར་སྐད་དང་བསྡུར་ནས་རྩ་དཔེ་དག་པ་ཅིག་མཉམ་དུ་མཉམ་དུ་ལ་བཟོ་ཡ་དང་། རྩ་དཔེ་དག་པ་བཟོ་ཚར་བ་དེ་ཨ་ནི་ཡང་བསྐྱར་མི་གཞན་པས་བསྐྱར་ལྡབ་བྱེད་མི་དགོས་ཡ་གི་དོན་དག་ལ་དེ་ཡོངས་གྲགས་ཀྱི་རྩ་དཔེ་དག་པ་འདི་འདྲས་ཅིག་ཡོད་རེད་ཟེར་ནས་ཚང་མས་ཁས་ལེན་ཐུབ་པ་རབ་ཅིག་གནང་ཐུབ་པ་ཡིན་ན་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་དང་ཆབས་ཅིག་ཏུ། ད་ལྟ་ཕན་ཆད་ང་ཚོས་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ལྷག་ཅིག་གི་མི་གཅིག་གི་མི་ཚེ་ནང་ཀློག་ཐུབ་ཡ་ཡི་ཙམ་ཡོད་མ་རེད། བྱས་ཙང་དེ་ཆས་གང་ག་དངོས་གནས་བྱས་ན་ཕྱག་ལས་གནང་མཁན་མཁས་པ་གཅིག་གི་དགོངས་པའི་དཔྱད་གཞི་ལ་ཆུད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་བརྗོད་དོན་གསལ་པོ་འཁོད་མཁན་གྱི་དཀར་ཆག་ཅིག་གི་བཟོ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་འདུག་ཨིན་ཇི་སྐད་ལ་ཡ་Descriptive Catalogs ལབ་ཀྱི་ཡོད་རེད། བྱས་ཙང་Descriptive Catalog རྒྱས་པ་ཅིག་བྱུང་པ་ཡིན་ན། ཨ་ནི་བཀའ་འགྱུར་བསྟན་འགྱུར་ཆ་ཚང་ཀློག་མ་ཐུབ་པ་ཡིན་ནའི། དཀར་ཆག་དེའི་ཐོག་ནས་ཤེར་ཕྱིན་གྱི་མདོ་ལྟ་བུ་ལ་མཚོན་པ་ཡིན་ན། འབུམ་གྱི་འགྲེལ་རྐང་ཆ་ཚང་སྟོན་མཁན་གྱི་ཤེར་ཕྱིན་གྱི་མདོ་ག་ཚོད་འདུག་བྱེ་བྲག་པ་སྟོན་མཁན་གྱི་ཤེར་ཕྱིན་གྱི་མདོ་ག་ཚོད་འདུག་དངོས་པོ་བརྒྱད་ཀྱི་ནང་ནས་གཅིག་ཙམ་སྟོན་མཁན། གཉིས་ཙམ་སྟོན་མཁན། བརྒྱད་ཀ་སྟོན་མཁན་ག་ཚོད་འདུག་ཨ་ནི་དེ་ཚོ་ནང་ལ་མི་འདྲ་བའི་ཁྱད་པར་ག་རེ་འདུག་ཚང་མ་གཟིགས་བདེ་པོ་ཅིག་གི་ཆགས་ཡ་རེད། དེ་འདྲས་ཀྱི་འབྲི་རྒྱུ་ཡོད་པའི་དཀར་ཆག་ཅིག་གི་མཐོ་རིམ་སློབ་གྲྭ་འདི་འདྲས་ཅིག་ནས་བཟོས་གནང་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་སྒྲ་སྒྱུར་གནང་མཁན་དང་སློབ་གཉེར་གནང་མཁན་གཉིས་ཆ་ལོག་ལ་ཡ་ཐུགས་ཕན་གསོས་པོ་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་འདུག་དེ་བྱས་དེ་ཁྱེད་རང་ཚོའི་དགོངས་པའི་གཞི་རྩ་ལ་བཞག་ནས་ཨ་ནི་མ་འོངས་པ་ལ་ཡ་འཆར་གཞི་དེ་སྒྲིག་གནང་ཐུབ་པ་ཡིན་ན། ཕྱག་ལས་གནང་བདེ་བ་དང་གང་གནང་པ་དེ་གཏན་འཁེལ་བ། ཨ་ནི་དེ་དང་ཆབས་ཅིག་ཏུ་ང་ཚོ་བོད་ལ་ཡ་བཀའ་བསྟན་གཉིས་ཆ་ལོ་པར་མ་བཞི། པར་མ་ལྔ། ཁ་ཤས་ཀྱིས་ད་པར་མ་དྲུག་དེ་འདྲ་བརྩི་གི་ཡོད་རེད་དེ། དེ་ཚོ་ལས་གཞན་པའི་བྲིས་མ་མང་པོ་ཞེ་པོ་འདུག་པ། དེ་བྱས་དེ་སྣང་ཆུང་བཏང་ཡ་རྩ་བ་ཉིད་ནས་མི་འདུག་བྲིས་མ་དེ་ཚོའི་ནང་ལོགས་ལས་ད་ལྟ་པར་མ་སུའི་ནང་ལ་མེད་པའི་འགྱུར་མི་འདྲ་བ་དང་འགྱུར་གསར་པ་དང་། ཡང་ད་ག་ནང་བཞིན་གནས་ཚུལ་ང་ཚོས་ངེས་པར་དུ་ཤེས་དགོས་ཡ། ད་ལྟ་ཕན་ཆད་ལ་མ་ཤེས་པ་བྲིས་མ་དེ་ཚོའི་ནང་ལ་ཡོད་པ་དེ་འདྲས་མང་པོ་ཞེ་དྲག་ཡོད་རེད། རྡ་རམ་ས་ལའི་དཔེ་མཛོད་ལྟ་བུར་ཆ་མཚོན་པ་ཡིན་ན་ཕུ་ཊ་བཀའ་འགྱུར་དེ་དེང་སང་ཡོད་པའི་བཀའ་འགྱུར་ཚང་མའི་ནང་ནས་མི་འདྲ་བ་མང་པོ་དེ་ནང་ནས་ཐོན་བསྡད་ཀྱི་འདུག་རྟ་དབང་ལ་ཡོད་པའི་བཀའ་འགྱུར་བྲིས་མ་ཅིག་ཡོད་རེད། དེ་ནང་ལོགས་ལ་མི་འདྲ་བ་ཇི་སྙེད་ཅིག་ཡོད་རེད། ད་ཉེ་བའི་ཆར་ལ་ཉི་ཧོང་ནས་སོག་ཡུལ་ལ་ཡོད་པའི་སྣར་ཐང་ཐིམ་ཕུག་མ་ཞེས་སྡེ་པ་ལྔ་པའི་སྐབས་ལ་སོག་ཡུལ་ལ་མར་གནང་བཞག་པ་བཀའ་འགྱུར་ཅིག་དེ་པར་སྐྲུན་བྱས་ཤག་དེ་ནང་ལོགས་ལ་ཡང་ང་ཚོ་བཀའ་འགྱུར་པར་མ་གཞན་མ་དང་མི་འདྲ་བ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བྲིས་མ་ག་ནས་རག་གི་ཡོད་པ་ཡིན་ནའི། དེ་ཚོའི་ཐོག་ལ་ཡང་ངེས་པར་དུ་ཐུགས་སྣང་གནང་བྱས་མཉམ་རུབ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་དེ་བྱས་དེ་དགོངས་པ་བཞག་རོགས་གནང་། ད་ད་ལྟ་སྤྱིར་བཏང་དུས་ཚོད་ཞེ་དྲག་མི་འདུག་སྟེ། གོང་ས་མཆོག་ནས་ཏོག་ཙམ་དུས་ཚོད་བླངས་ནས་འགྲིག་གི་རེད་ཟེར་བཀའ་གནང་ཐུབ་པ་ཡིན་ཙང་ངས་གང་དྲན་པ་དེ་དེ་ཅིག་ཞུས་ན་བསམ་སོང་། བསྐྱར་དུ་ཚང་མ་ལོག་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ་གནང་།